ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026ལོའི་ཧེ་ད་ཕྱི་ཟླ་5པའི་ཚེས་3ཉིན་ཧེ་ད་བརྙན་ཐུང་ནང་ལ་སྐད་ཆ་བཤད་དགོས་ད་ཅིག་ཧེ་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ཡང་ད་ག་ཟེར་དེ་ད་ད་ལྟ་ཟེར་ལ་ཧེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ཁ་ད་ཅིག་ཧེ་ད་དམག་གི་གནས་སྟངས་དེ་ག་འདྲ་འགྲོ་གི་འདུག་ལབ་མཁན་དེའི་སྐོར་ལ་ཅིག་ཆགས་ཏེ། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་ད་ཅིག་ད་ལྟ་དམག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ལྟ་ཚེས་2ཀྱི་ཉིན་ཚོ་ལ་ཨ་ནི་ཡུཀ་རེན་གྱི་ད་ཅིག་ད་ལྟ་དམག་མི་ཁྱོན་ཡོངས་ལ་དེར་ད་སྟངས་འཛིན་བྱེད་མཁན་གྱི་ད་ལྟ་ཡུཀ་རེན་གྱི་དམག་སྤྱི་ཆེན་མོ་ད་ལྟ་ཨ་ལེག་སན་ཌར་སུར་སི་ཀི་ལབ་མཁན་ངོས་ནས་ཨ་ནི་གསལ་བསྒྲགས་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ད་ལྟ་ཟེར་ལ་ད་ལྟ་ཡུཀ་རེན་ཤར་གྱི་གི་ད་ཅིག་ཡུཀ་རེན་ས་ཁུལ་ཌོ་ནེ་སི་ཀི་ནང་ལ་ཡོད་རྒྱུ་དེར་ད་ཅིག་ད་ལྟ་ཡུཀ་རེན་གྱི་ས་ཁུལ་གལ་ཆེ་བོ་དེ་འདྲ་ཁོན་སི་ཊན་ནི་ཀོ་ལབ་མཁན་ཅིག་ཡོད། ད་དེ་དེ་འདྲ་ས་ཁུལ་དེ་ཚོ་ནས་ར་ཤི་ཡའི་དམག་མི་ཚུར་ད་ཅིག་གང་ལྟར་ཡུཀ་རེན་ས་ཆ་ལ་ད་ཅིག་འཛུལ་ཡོང་གི་ཡོད། དེ་འདྲ་གང་ལྟར་བས་ད་གསལ་བསྒྲགས་ཅིག་གང་ལྟར་ཅིག་བྱས་ན་དེ་འདྲ་གསལ་བསྒྲགས་བྱས་ཙམ་མ་ཡིན་པ། ད་དེ་དེ་འདྲ་ར་ཤི་ཡའི་དམག་མི་འཛུལ་བའི་བཟོ་ཡང་ཅིག་གང་ལྟར་བས་བཀག་ཡ་བཟོ་ར་ཆེད་དུ་ཨ་ནི་ད་གང་ལྟར་དེ་རིང་དུ་ཨ་ནི་ཡུཀ་རེན་གང་ལྟར་དམག་མི་ཡང་དེ་ཚོ་ཚུར་ལ་ཅིག་ཕར་བཏང་གི་ཡོད། དེ་འདྲ་གང་ལྟར་བས་གསལ་བསྒྲགས་ཅིག་གང་ལྟར་ཅིག་བྱས་ཙང་དེ་གི་མཉམ་དུ་ད་ཡུཀ་རེན་གྱི་དམག་སྤྱི་ཆེན་མོ་དེ་ག་ནས་དེ་འདྲ་གསལ་བསྒྲགས་བྱས་ཙམ་མ་ཡིན་པ། ར་ཤི་ཡའི་ཕྱོགས་ནས་ངོས་ནས་ད་ཡང་གསལ་བསྒྲགས་ཅིག་ག་རེ་བྱས་འདུག་ལབ་ན། ད་དེ་ད་ལྟ་ཁ་སང་དུ་ད་ག་ཟེར་དེ་ར་ཤི་ཡའི་དམག་མི་ཨ་ནི་དེ་ད་ལྟ་ས་ཁུལ་དེ་ཚུར་མ་འཛུལ་སྔོན་ལ་ཨ་ནི་དེ་གི་ས་ཁུལ་དེ་ག་ད་ཅིག་བྱང་ཕྱོགས་ལ་ཡོད་རྒྱུ་ཡང་དེ་འདྲའི་ཡུཀ་རེན་གྱི་ད་ཅིག་ས་ཁུལ་ཡིན་ནའང་དེ་འདྲའི་གང་ལྟར་གྲོང་གསེབ་ཅིག་ཨ་ནི་ར་ཤི་ཡའི་དམག་མི་ངོས་ནས་ཟ་ཚར་རེད་ལབ་དེ་འདྲ་ཡང་གང་ལྟར་བས་ད་གསལ་བསྒྲགས་ཅིག་བྱས་འདུག་དེ་བཞིན་ད་དེ་མཉམ་ཡང་དེ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་ད་ལྟ་ཁ་སང་ཚེས་2ཀྱི་ཉིན་ཚོ་ལ་ར་ཤི་ཡ་དེར་ད་ཅིག་བདེ་སྲུང་ལས་ཁུངས་ངོས་ནས་ཨ་ནི་ཡང་གསལ་བསྒྲགས་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ཕལ་ཆེར་ད་ལྟ་ཁ་སང་ཚེས་30ཡང་ད་ལྟ་ཁ་སང་ཚེས་1ནང་ལ་ད་ལྟ་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡུཀ་རེན་བྱང་ཤར་ཕྱོགས་སུ་ལ་ཡོད་རྒྱུ་དེར་ད་ཅིག་ཡུཀ་རེན་ས་ཁུལ་སུ་མི་གི་ནང་ལ་ཡོད་རྒྱུ་དེར་ད་ཅིག་གྲོང་གསེབ་ཅིག་ཨ་ནི་ཡང་ཟ་ཚར་ཡོད། དེ་འདྲ་གང་ལྟར་བས་ད་གསལ་བསྒྲགས་ཅིག་གང་ལྟར་ཅིག་བྱས་ཤག་དེ་ཡིན་ན་ར་ཤི་ཡ་ངོས་དེ་འདྲ་གསལ་བསྒྲགས་བྱེད་ཀྱི་ཡོད་རེད། འདི་ད་ལྟ་གསལ་བསྒྲགས་བྱས་སོང་ལ་ཨ་ནི་ཡུཀ་རེན་ངོས་ནས་ཏིས་ད་ཡུཀ་རེན་དམག་མི་ངོས་ནས་ཏིས་འགྲེལ་བཤད་ལོགས་ཀ་བརྒྱབ་འདུག་ཨ་ནི་འགྲེལ་བཤད་དེ་ཁ་ཅིག་ད་འདི་རྦད་དེ་ར་ཤི་ཡ་ངོས་དེ་འདྲའི་གྲོང་གསེབ་ཟ་ཟེར་ལབ་མཁན་རྦད་དེ་རྫུན་མ་རྫུན་རྐྱང་རེད། ཨ་ནི་དེ་རྫུན་མ་ཡིན་པ་ད་འདི་ད་ལྟ་ག་ཟེར་དེ་ར་ཤི་ཡ་ངོས་ནས་ཟ་ཟེར་ལབ་མཁན་གྲོང་གསེབ་དེ་ད་ལྟའི་ཆར་ཡུཀ་རེན་དམག་མི་སྟངས་འཛིན་འོག་ལ་ཡོད་རེད། སོ་དེ་འདྲ་སོང་ཙང་ད་འདི་གང་ལྟར་གསལ་བསྒྲགས་ཚོ་ད་ག་སེ་མི་ལ་མགོ་སྐོར་བཏང་ཡིན། དེ་འདྲའི་གང་ལྟར་བས་གསལ་བསྒྲགས་དེ་ཡིན་པའི་ཡང་དེ་འདྲའི་གསལ་བཤད་འདྲ་བོ་ཅིག་བྱས། དེ་བཞིན་ད་དེ་མཉམ་དུ་ཏིས་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་འདི་ད་ལྟ་དེ་རིང་རང་ད་ལྟ་ཚེས་3གྱི་ཉིན་ཚོ་ལ་ཨ་ནི་ཡུཀ་རེན་གྱི་ད་ཅིག་ད་ལྟ་དམག་མི་ངོས་ནས་ར་ཤི་ཡ་དེར་ད་ཅིག་སྣུམ་དབོར་མཁན་དེར་ད་ཅིག་གྲུ་གཟིངས་གཉིས་ལ་ཨ་ནི་ཡང་གཏོར་སྐྱོན་ཞིག་བཏང་ཡོད། དེ་འདྲ་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་ཐོན་གྱི་སོང་། ཨ་ནི་ད་འདི་ད་ལྟ་གཏོར་སྐྱོན་བཏང་ས་ད་འདི་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་འགྲམ་སུ་ལ་རྒྱུ་དེར་ད་ཅིག་མཚོ་ནག་པོ་ལབ་མཁན་ཅིག་ཡོད། ད་ང་ཚོ་ཨིན་ཇི་སྐད་ནས་ཤོད་ན་Black Sea ལབ། ད་འདི་གང་ལྟར་མཚོ་སི་ནང་ལ་ཨ་ནི་དེ་རིང་ད་ལྟ་ཡུཀ་རེན་གྱི་དམག་མི་ངོས་ནས་གང་ལྟར་གཏོར་སྐྱོན་བཏང་ཡོད། ཨ་ནི་དེ་གི་གཏོར་སྐྱོན་བཏང་སྟངས་ད་ལྟ་འདི་ང་ཚོ་ཨིན་ཇི་སྐད་ནས་ཤོད་ན་sea drone ལབ་ར། Sea drone ལབ་སྐབས་སུ་ད་ཁ་ལོ་ད་ཅིག་མཚོ་དམག་གི་ད་ཁ་ལོ་མི་མེད་གྲུ་གཟིངས་ལབ། ད་དེ་འདྲའི་གང་ལྟར་བས་ད་ཅིག་མི་མེད་གྲུ་གཟིངས་བེད་སྤྱོད་བྱས་བྱས་ཨ་ནི་དེ་རིང་གང་ལྟར་ད་དེ་ཁ་ལོ་ད་ཅིག་སྣུམ་དབོར་མཁན་གྲུ་གཟིངས་གཉིས་ལ་གཏོར་སྐྱོན་བཏང་ཡོད། དེ་འདྲའི་གང་ལྟར་བས་གནས་ཚུལ་དེ་ཨ་ནི་དམིགས་སུ་བཀར་བྱས་ད་དེ་གི་གྲུ་གཟིངས་དེ་འདྲ་བོ་ཆ་མཚོན་པ་ན་ད་ང་ཚོ་ཨིན་ཇི་སྐད་ཤོད་ན་Shadow Fleet ལབ། Shadow Fleet ལབ་སྐབས་སུ་ད་དེ་ད་ལྟ་ག་ཟེར་དེ་ར་ཤི་ཡའི་ངོས་ནས་ད་ཨ་རིའི་ངོས་ནས་ཚུར་ར་ཤི་ཡ་ལ་དཔལ་འབྱོར་ཉེས་པ་བཏང་རྒྱུ་དེ་ནི་ཚུར་གང་ལྟར་དེ་ནི་གཡོལ་བའི་གི་ཆེད་དུ་དེ་རིང་གང་ལྟར་ཁོ་ཚོ་ངོས་ནས་དེ་ད་གྲུ་གཟིངས་གཞན་མ་དེ་བེད་སྤྱོད་བྱས་བྱས་སྣུམ་དབོར་དགོས་པ་ད་སོང་ད་དེ་འདྲའི་གང་ལྟར་གྲུ་གཟིངས་རིགས་དེ་འདྲ་ཡིན་པའི་དེ་འདྲའི་གསལ་བསྒྲགས་འདྲ་བོ་ད་ལྟ་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་བྱས་ཏེ་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་དེ་རིང་ད་ལྟ་ཡུཀ་རེན་གྱིས་དེ་འདྲའི་གང་ལྟར་བས་གཏོར་སྐྱོན་བཏང་ཡ་དེ་ད་གང་ལྟར་དེ་ད་ལྟ་གྲུ་གཟིངས་གཉིས་དེ་ད་རྦད་དེ་ལས་ཀ་བྱེད་མ་ཐུབ་ཟེར་ཡོད། ད་དེ་རིང་ཙམ་མ་ཡིན་པ་གང་ལྟར་མ་འོངས་པ་ཡང་ད་དེ་གང་ལྟར་གྲུ་གཟིངས་གཉིས་དེ་བེད་སྤྱོད་བྱེད་ཐུབ་ཀྱི་མེད་པའི་དེ་འདྲའི་གང་ལྟར་བས་གསལ་བསྒྲགས་འདྲ་བོ་དེ་ད་ག་ཟེར་དེ་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་བྱས་བྱས་ད་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་ཚེ་ལ་ཨ་ནི་ཡུཀ་རེན་གྱི་ངོས་ནས་ཨ་ནི་མི་མེད་གནམ་གྲུ་བེད་སྤྱོད་བྱས་བྱས་ཨ་ནི་ར་ཤི་ཡ་ལ་ཕར་ད་ཅིག་དཀའ་ངལ་སྤྲད་དང་ད་ཕར་གང་ལྟར་ད་ཅིག་གང་ལྟར་ཁ་གཏད་བཅག་དེ་ག་ལ་གང་འཚམ་ཞེད་སྣང་ཚོ་ག་ལ་གང་འཚམ་རྦད་དེ་ཚད་མཐོ་པོ་འདྲ་བོ་ཅིག་རེད་འདུག་བ། ད་དེ་ཡང་གང་ལྟར་ཁ་སང་དུ་འགོ་བཙུགས་བྱས་ནི་ད་ཁ་སང་ཙམ་མ་ཡིན་པ་ད་གང་ལྟར་ན་ནིང་དུ་འགོ་བཙུགས་བྱས་ཡུཀ་རེན་ངོས་ནས་ནི་ར་ཤི་ཡ་དེ་རུ་ད་ཅིག་སྣུམ་དང་གེ་སི་ལྟེ་གནས་དང་གང་ལྟར་དེ་འདྲའི་གང་ལྟར་ད་ཅིག་གང་ལྟར་ས་ཁུལ་མང་པོ་ལ་གཏོར་སྐྱོན་བཏང་བ། ད་དེ་གཏོར་སྐྱོན་བཏང་ནང་ད་དེའི་ཆ་གང་ལྟར་དེ་འདྲའི་གང་ལྟར་བས་གཏོར་སྐྱོན་དེ་མུ་མཐུད་བཏང་རྒྱུ་དེ་འདྲའི་གནས་སྟངས་ཅིག་རེད་ཤག་ད་དེ་དཔེར་ན་ག་ཟེར་དེ་ད་ལྟ་ཟེར་ལ་ནི་ཡུཀ་རེན་དེར་ད་ཅིག་མི་མེད་གནམ་གྲུ་ཚོ་ངོས་ནས་ར་ཤི་ཡ་ལ་ཕར་ད་ཅིག་དཀའ་ངལ་ཅིག་སྤྲད་ཀྱི་ཡོད་པ་དེ་ཡང་ད་དེ་ད་ལྟའི་ཆ་ལ་ད་གནས་ཚུལ་དབྱེ་ཞིབ་པ་ཡིན་ན་རེད། གང་ལྟར་ཉམས་ཞིབ་པ་ཁ་ཤས་ལ་བྱས་ན་ནི་ད་གང་ལྟར་ད་ལྟ་ཚེ་ལ་ཡུཀ་རེན་ངོས་ནས་ད་མི་མེད་གནམ་གྲུ་ཡང་ཏིས་གང་ལྟར་ལོགས་ཀ་དེ་ལ་བེད་སྤྱོད་བྱེད་ཀྱི་ཡོད་དེ་འདྲའི་གནས་ཚུལ་ཐོན་གྱི་འདུག་བ། ད་དེ་ཡང་སྤྱིར་བཏང་དེ་གི་མི་མེད་གནམ་གྲུ་ཚོ་ག་པར་བཟོས་རེད། ཨ་ནི་དེ་གི་གང་ལྟར་ད་སྤྱིར་བཏང་བས་ད་ཅིག་ རྦད་དེ་ཁྱད་ཆོས་དེ་ཚོ་དྲག་སྐྱེ་བོ་ད་ཞེ་དྲག་མགོ་ཚོས་ཀྱི་མི་འདུག་དེ་ན་གང་ལྟར་གནས་ཚུལ་ཁ་ཤས་ལྟ་བའི་སྐབས་སུ་ད་དེ་གི་མི་མེད་གནམ་གྲུ་ཚོ་ཞེ་བོ་དམིགས་བསལ་དེ་རེད་ཡིན་པའི་གནས་ཚུལ་ཐོན་གྱི་འདུག་བ། ད་དེ་ཡང་དཔེར་ན་དང་པོ་དེ་ལ་ད་དེ་མི་མེད་གནམ་གྲུ་ཞེ་བོ་ཅིག་དམའ་བོ་འཕུར་གྱི་འདུག་ཞེ་བོ་དམའ་བོ་འཕུར་ཡ་ན། ད་ཅིག་བར་སྣང་ཁམས་ཀྱི་མི་སེར་སྲུང་སྐར་གྱིས་ནི་དེ་ཟིན་ཐུབ་པ་དེ་དཔེ་ཁག་པོ་ཆགས་ཡོད་རེད་བ། ཨ་ནི་དེ་ཙམ་མ་ཡིན་པ། དེ་གི་མི་མེད་གནམ་གྲུ་སྐད་ཞེ་དྲག་ཡིན་འདུག་ལ། སྐད་མེད་པ་ནི་ཡང་དེ་ཕྱོགས་ཅིག་ཡང་བསྐྱར་ཟིན་མེད་ཁག་པོ་རེད་བ། ཨ་ནི་དེ་ཙམ་མ་ཡིན་པ། དེ་གི་མི་མེད་གནམ་གྲུ་ཚོ་ལ་ཕལ་ཆེར་ཁ་ཤས་ལ་བྱས་ན་བས་དེ་ད་ང་ཚོ་དེ་མི་སེར་རིག་ནུས་ཡོད་ད་གང་ལྟར་མི་སེར་རིག་ནུས་དེ་ལ་བེད་སྤྱོད་བྱས་ཀྱང་དེ་ཚོ་ལ་གང་ལྟར་ཅིག་ག་རེ་བ། ཨ་ནི་དེ་ཙམ་མ་ཡིན་པ་དེ་གི་མི་མེད་གནམ་གྲུ་ཚོ་ནི་གཏོར་སྐྱོན་ཤུགས་ཆེ་བོ་དེ་ལ་བཏང་ཐུབ་ཀྱི་ཡོད། དེ་འདྲའི་གང་ལྟར་བས། གནས་སྟངས་ཅིག་རེད་འདུག་བ། དེ་དཔེར་ན་དེ་ད་ལྟ་མི་མེད་གནམ་གྲུ་མིང་ལ་ག་ལབ་སོང་ན་ནི་མར་ཤན་ཌོ་རོན་འདྲ་བོ་ཞིག་གང་ལྟར་ལབ་ཡི་འདུག་ད་དེ་ཚོ་གང་ལྟར་ག་ལབ་ད་ཅིག་ཡུཀ་རེན་ཁོ་རང་གི་ཟེར་རྒྱུ་དེར་ད་ཅིག་ཡར་ལྡན་ཆེ་བ་ལ་འོ་རེམ་དེ་གང་ལྟར་ད་ཅིག་དམིགས་བསལ་གྱི་ད་མི་མེད་གནམ་གྲུ་དེར་ཡིན་པའི་དེ་འདྲ་ཡང་བས་ད་གནས་ཚུལ་འདྲ་བོ་ཅིག་དེ་ལྟ་ཡིན་ན་ཡང་ཁ་ཤས་ལབ་ཡ་བྱས་ན་དེ་གི་མི་མེད་གནམ་གྲུ་ཚོ་ཡུཀ་རེན་དང་ད་ལྟ་ད་ཅིག་ནུབ་ཕྱོགས་རྒྱལ་ཁབ་གང་ལྟར་ཡུ་རོབ་དེ་ཚོ་མཉམ་རུབ་ཀྱི་ཟེར་རྒྱུ་དེ་ར་རེད་ལབ་ཉེ་དེ་ཡང་གནས་ཚུལ་དེ་ར་དེ་གི་འདུག་དེ་ཡིན་ན་ད་ལྟའི་ཆར་དེ་ཚོ་ག་ཚོད་གཏན་འཁེལ་མེད་གས་གསལ་བོ་གས་མི་འདུག་ད་ཡིན་ན་གང་ལྟར་དེ་ཚོ་གསལ་བོ་མེད་པ་ཡིན་ན་ཡང་གང་ལྟར་ད་ལྟའི་ཆར་ཡུཀ་རེན་གྱི་ནས་དེ་ད་མི་མེད་གནམ་གྲུ་ཞེད་སྣང་ཚ་བོ་དེར་བེད་སྤྱོད་བྱེད་ཀྱི་ཡོད་དེ་འདྲའི་གནས་སྟངས་ཅིག་རེད། དེ་ཕྱི་ད་དེ་ཡིན་ན་ཏིག་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན་ད་དེ་ག་ཟེར་དེ། ད་དེ་ད་ལས་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཁོང་ཚོ་གསུམ་བར་གྱི་དམག་འཁྲུག་དེ་འགོ་བཙུགས་པ་ནས་བཟུང་བྱས་ཨ་ནི་ད་ཅིག་ར་ཤི་ཡ་ལ་ཁེ་བཟང་ཞེ་བོ་ཞིག་རག་གི་ཡོད། ཨ་ནི་ཡུཀ་རེན་ལ་གང་ལྟར་བས་ད་ཅིག་གང་ལྟར་ད་གྱོང་ཞིག་རག་གི་ཡོད། དེ་འདྲའི་གླེང་སློང་བྱེད་མཁན་མང་པོ་ཞེ་བོ་ཅིག་བྱུང་སོང་བ། ད་དེ་ཡང་ར་ཤི་ཡ་ལ་ཁེ་བཟང་རག་གི་ཡོད། ད་དེ་ད་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་དེ་རེད། རྒྱལ་སྤྱིའི་མཚོ་ལམ་གལ་སྣུམ་དབོར་ས་དང་གེ་སི་དབོར་ས་གི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་བོ་དེ་ག་ལ་བརྟེན་བྱས་ཨ་ནི་ད་སྣུམ་དང་གེ་སི་ཁྲོམ་ར་དེ་ལ་ཕེ་དཀའ་ངལ་ཞེ་བོ་འཕྲད་སྐབས་སུ་ཨ་ནི་ར་ཤི་ཡའི་སྣུམ་དང་གེ་སི་དེ་ཅིག་འགྲོ་ས་ཡོད་བ། ཨ་ནི་དེ་ཙམ་མ་ཡིན་པ་ཨ་རི་དང་ཡུ་རོབ་ངོས་ནས་ད་ཡུ་རོབ་དང་ཤར་ཕྱོགས་ཨ་རི་ངོས་ནས་ཕར་ར་ཤི་ཡ་ལ་དཔལ་འབྱོར་ཉེས་པ་དང་དེ་ཁ་ཤས་ཤིག་ད་ཕྱིར་འཐེན་བྱས། ཨ་ནི་དེ་ཙམ་མ་ཡིན་པ་ད་རྒྱལ་ཁབ་ཁ་ཤས་ངོས་ནས་ཨ་ནི་ར་ཤི་ཡ་རྩ་སྣུམ་ཉོ་ཡས་དེ་ཨ་རི་བཀག་འགོག་བྱས་སོང་། ཏིག་གང་ལྟར་ཕར་ད་གང་ལྟར་གླས་སྟངས་གང་ལྟར་བྱས་རྗེས་གང་ལྟར་ད་ར་ཤི་ཡ་སྣུམ་དང་གེ་སི་དེ་ཁྲོམ་ར་སླེབས་དེ་གི་ཁེ་བཟང་ཅིག་རག་རོ། ཨ་ནི་དེ་ཙམ་མ་ཡིན་པ་ཨ་རི་གི་ངོས་ནས་ཡུཀ་རེན་ལ་ཕར་ད་ཅིག་མཚོན་ཆ་བཏང་ཡ་ཚོ་ཏིག་གང་ལྟར་ད་ཉུང་རུ་འགྲོ་བ་ལ་བརྟེན་བྱས་གང་ལྟར་ར་ཤི་ཡ་ལ་དེ་འདྲའི་ཁེ་བཟང་ཨ་ནི་ཡུཀ་རེན་ལ་དེ་འདྲའི་གྱོང་ཅིག་རག་རོ། འོ་ད་དེ་འདྲའི་གང་ལྟར་ཁ་སང་དུ་གླེང་སློང་ཅིག་བྱེད་ཀྱི་ཡོད་པ་རེད། ད་ལྟའི་ཆར་གླེང་སློང་གཞན་མ་ཅིག་ག་རེ་བྱེད་འདུག་ལབ་ན། ད་འདི་ད་ལི་ད་ལྟ་ཨི་ཟི་རལ་དང་ཨི་རན་གྱི་དམག་ནང་ལ་ཨ་ནི་ར་ཤི་ཡ་ལ་ད་ཁེ་བཟང་རག་ནང་ད་གི་ཡུཀ་རེན་ལ་འབད་དེ་དེ་ནང་ད་གི་ཁེ་བཟང་ཞེ་པོ་ཅིག་རག་ཅེས་ལབ་རོ། ད་དེ་ཁེ་བཟང་དེ་ག་རེ་ལབ་ཟེར་ན། ད་འདི་ད་ལི་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཁོང་ཚོ་གསུམ་གྱི་དམག་འཁྲུག་དེ་གི་ཁྲོད་ནས་ད་འགྱུར་བ་གལ་ཆེ་མང་པོ་ནང་ནས་གལ་ཆེ་བོ་གཉིས་ཤིག་ག་རེ་ལབ་ཟེར་ན། ད་འདི་དང་པོ་དེ་ལ་ད་ཨི་རན་གྱི་ད་ཅིག་མེ་ཤུགས་འཕུར་མདའ་དང་མི་མེད་གནམ་གྲུ་སོགས་ངོས་ནས་ཨ་ནི་ད་ཨ་རབ་རྒྱལ་ཁབ་སོགས་ལ་ད་ད་ལྟ་ཙམ་མ་ཡིན་པ་གང་ལྟར་མ་འོངས་པ་ཉེན་ཁ་ཞེ་པོ་ཅིག་བཟོ་ཡོད་དེ་ད་གསལ་བོ་གསལ་རྐྱང་རེད་འདུག་གང་ལྟར་ད་ལི་ད་ལྟ་དམག་འཁྲུག་ནང་ལ་ཨི་རན་ངོས་ནས་མི་མེད་གནམ་གྲུ་དེ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་བེད་སྤྱོད་བྱས་རྗེས་ཁོ་ཚོ་ལ་དཀའ་ངལ་ག་ཚོད་ཅིག་སྤྲད་སོང་རོ། ད་དེ་འདྲ་ཡི་གནས་སྟངས་ཤིག་གི་ཁྲོད་ནས་ཨི་རན་གྱི་ད་མེ་ཤུགས་འཕུར་མདའ་དང་མི་མེད་གནམ་གྲུ་སོགས་ལས་ཀ་ག་འདྲ་བྱེད་ར་ནི་དེ་ཚོ་ག་འདྲ་སེ་བཀག་གེ་གེ་ཡིན་མིན་གང་ལ་ཡུཀ་རེན་ལ་ཉམས་མྱོང་ཞེ་པོ་ཡོད་རེད་བ། འོ་དེ་འདྲ་སོང་ཙང་ནི་ཡུཀ་རེན་གྱི་དེ་གི་ཉམས་མྱོང་དེ་གོ་སྐབས་ལ་བརྩིས་བྱས་ད་ཨ་རབ་ཀྱི་རྒྱལ་ཁབ་དཔེ་དེ་དཔལ་འབྱོར་སྒོ་ནས་ཞེ་པོ་ཕྱུག་པོ་ཡིན་རྒྱུ་སའུ་ཏི་དང་ད་ལྟ་ཡུ་ཨེ་ཁོ་ཚོ་མཉམ་དུ་གན་རྒྱ་འདྲ་བོ་དང་མང་པོ་ཞེ་པོ་བཞག་སོང་། ད་གང་ལྟར་ང་ཚོ་ཡུཀ་རེན་གྱི་ཚོ་རོགས་པ་བྱོས། ད་དེ་ག་རེ་ཟེར་ན། ད་དེ་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་དམག་ནང་ལ་ཡུཀ་རེན་གྱི་དེ་ཚོ་སྒང་ལ་ཞེ་པོ་ཅིག་སྦྱངས་ཡོད། དེ་ཚོ་སྒང་ལ་ཁོ་ཚོ་རྦད་དེ་ད་དབྱིན་ཇི་སྐད་དུ་མ་སོང་ན་ཨེག་སི་པར་ཊི་རྦད་དེ་མཁས་དབང་རོ། ད་དེ་མཁས་དབང་དང་ང་ཚོ་དེ་ཁོ་ད་ག་སེ་ཁོ་དེབ་ཅིག་ཀློག་ནས་དེ་འདྲ་དང་ཙམ་མ་ཡིན་པ་ཁོ་ཚོ་རྦད་དེ་དམག་ས་ཁོ་རང་ལ་མཐོང་ཚར་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་གང་ལྟར་ཁོ་ཉམས་མྱོང་དེ་གོ་སྐབས་ལ་བརྩིས་བྱས་ད་ཁོ་ཚོ་མཉམ་དུ་ཚོང་རྒྱག་ཡ། ཨ་ནི་ཚོང་རྒྱག་སྐབས་སུ་ཡུཀ་རེན་ལ་ག་རེ་ཟེར་ན་ད་དངུལ་དེ་རག་གི་ཡོད་རེད། ག་རེ་ཟེར་ན་ཨ་རབ་རྒྱལ་ཁབ་ཚོ་དངུལ་སྒང་ནས་ཞེ་པོ་ཕྱུག་པོ་རེད་བ། ཁོ་ཚོ་སྣུམ་དང་གེ་སི་གི་ཁོ་ཐོན་ཁུངས་ཡོད་ན་མ་སོང་ཙང་ད་ཁོ་ཚོ་ལ་ཞེ་པོ་སྣུམ་པེ་ཤ་ཡོད་སོང་ཙང་ཨ་ནི་ཡུཀ་རེན་གྱི་དེ་ནི་ཁེ་བཟང་ཅིག་རག་གི་འདུག་ཨ་ནི་དེ་ཙམ་མ་ཡིན་པ་དེ་ལས་གལ་ཆེ་དེ་ད། ད་ལྟའི་ཆ་ལ་ཨ་རི་གི་ངོས་ནས་ཨ་ནི་ད་འགྱུར་བ་གཞན་མ་གཉིས་པ་དེ་ག་རེ་ཟེར་ན་ཨ་ནི་ཨ་རི་གི་ངོས་ནས་ད་ཅིག་ཡུ་རོབ་ལ་ཕར་ཅིག་དོ་སྣང་བྱས་ཡིན་ན་རེམ་ག་ད་ཡུ་རོབ་སྲུང་སྐྱོབ་བྱས་སོང་ན་ད་དེ་ག་ད་དོ་སྣང་བྱས་ཉུང་རུ་འགྲོ་འདུག་འོ་ད་དེ་རུ་ཉུང་རུ་འགྲོ་སྐབས་སུ་ཨ་ནི་ཡང་ཡུཀ་རེན་དང་ཡུ་རོབ་གཉིས་བར་གྱི་མཉམ་རུབ་ཀྱི་ལས་ཀ་དེ་དང་དེ་ད་ག་ད་ཤུགས་ཆེ་རུ་འགྲོ་ཡི་འདུག་ད་དེ་ག་རེ་ཟེར་ན་ག་ད་ཡུཀ་རེན་ལ་ག་ད་ད་ཅིག་དམག་ས་འདི་མ་རང་ནས་ག་འོ་ད་མི་མེད་གནམ་གྲུ་དེ་ཚོ་བཀག་སྟངས་ཉམས་མྱོང་ཡོད་སོང་ཙང་ཨ་ནི་དེ་ཚོ་ག་ད་ད་ཡུཀ་རེན་ཙང་ནི་ཡུ་རོབ་ངོས་སྦྱང་ཡ་དེ་པ་རྒྱ་རྒྱ་སྐྱེ་ཡ་རུ་བ། འོ་དེ་འདྲ་ཡོད་སོང་ཙང་བེ་ད་ཁ་ཚང་དུ་བ་ནོར་ཝེ་དང་ཡུ་རོབ་གཉིས་བར་ལ་ཡང་དེ་འདྲ་ད་ཅིག་ང་ཚོ་བདེ་སྲུང་གི་གན་རྒྱ་ཤུགས་ཆེ་བོ་བཞག་སོང་བ་རུ། ཨ་ནི་དེའི་རྗེས་ནི་འཇར་མ་ནི་དང་ཡུཀ་རེན་གཉིས་བར་ལ་བདེ་སྲུང་གི་གན་རྒྱ་ཤུགས་ཆེ་བོ་བཞག་སོང་། འོ་དེ་འདྲ་སོང་ཙང་ད་ད་ལས་དེ་ད་དམག་འཁྲུག་འདི་གི་ཡུཀ་རེན་ལ་ག་ད་བེ་ཁེ་བཟང་ཞེ་པོ་ཅིག་རག་ཡོད། དེ་འདྲའི་འགྲེལ་བརྗོད་བྱས་ཨ་ནི་དམིགས་སུ་བཀར་གྱི་ད་དེ་གི་ཁེ་བཟང་ ད་རག་སྟངས་ད་ལྟ་དེ་རྡོག་རྡོག་གང་ལྟར་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་དེ་རྗེས་ལ་ག་ད་ཛེ་ལན་སི་ཀི་བས་དེ་ད་ད་ལི་ད་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་དམག་འཁྲུག་དེ་འགོ་བཙུགས་པ་ནས་བཟུང་བྱས་ད་བས་ཅིག་མ་བག་ག་ལ་བས་དེ་ཁུམ་ནས་མ་བསྡད་པ་བས་དེ་གོ་སྐབས་ག་བ་འདུག་ག་འདྲ་སེ་དེ་བེད་སྤྱོད་བྱེད་ལ་ཤུགས་ཤུགས་རྒྱབ་རོགས་བས་དེ་ཨ་རབ་རྒྱལ་ཁབ་ཚོ་ལ་ཞོ་ཡོང་བས་དེ་འདྲ་མ་འདྲ་བྱས་རོགས་ཛེ་ལན་སི་ཀི་གིས་ད་གོ་སྐབས་ཟིན་འོ་དེར་སོང་ཙང་དེ་འདྲ་བྱུང་ནས་ད་དཔེར་ན་ཆ་བཞག་ན་དེ་ཙམ་མ་ཡིན་པ་ད་ལྟའི་ཆ་ལ། ཨི་རན་གྱི་འགྲམ་སུ་ལས་རྒྱུ་དེ་རེད། ད་ཅིག་རྒྱལ་སྤྱིའི་མཚོ་ལམ་གལ་ཆེ་སི་ཊྲེཊ་ཧོར་མུ་སི་ཁའི་སྒང་ལ་ཡུཀ་རེན་གྱི་གོ་སྐབས་ཞེ་པོ་ལེན་ཐབས་ཤེས་བྱེད་འདུག་ཡུཀ་རེན་ག་ལ་ཟེར་ན་ད་དེ་ཚོ་ལས་ཀ་ལས་འགུལ་སུ་སྒང་ལ་ཨ་ནི་ང་ཚོ་ཡུཀ་རེན་ལ་ཉམས་མྱོང་ཞེ་པོ་ཡོད་ས། དེ་ཉམས་མྱོང་དང་ཡང་བས་དེབ་ཅིག་ཀློག་ཙམ་མ་ཡིན་པ་ཁོ་ཚོས་བས་དེ་ངའི་གནས་ཚུལ་ཐོག་ནས་དེ་ཉམས་མྱོང་བསགས་ཚར་བ་འོ་དེ་འདྲ་སོང་ཙང་ཨ་ནི་ཡུཀ་རེན་དེ་ཚོ་ནས་གོ་སྐབས་ལེན་ཐབས་ཤེས་བྱེད་འདུག་འོ་དེ་འདྲ་སོང་ཙང་ད་རྡོག་རྡོག་གང་ལྟར་ད་ལི་དེ་འདྲ་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་དམག་འཁྲུག་ནང་ལ་ཡུཀ་རེན་ལ་གང་ལྟར་བས་ཁེ་བཟང་ཅིག་རག་ཡོང་ཡམ་གང་ལྟར་གོ་སྐབས་ཅིག་རག་ཡོད་པའི་དེ་འདྲའི་གནས་སྟངས་ཅིག་རེད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་ཏེ་ད་འདི་ཉིན་ད་ཕ་ད་ལྟ་ག་ད་ང་མཐའ་མ་དེ་ལ་གནས་ཚུལ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་ད་ལྟ་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་གང་ལྟར་ད་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་ར་འདི་གྲོང་ཁྱེར་ཆེ་ཁག་སུ་ནང་ལ་ཡོད་རྒྱུ་དེར་ད་ཅིག་ལྟེ་གནས་གལ་ཆེ་གཏོར་གྱི་འདུག་དེ་གཏོར་གྱི་དང་ད་དེ་རིང་དུ་མུ་མཐུད་འདྲ་བོ་ཅིག་རེད་ཤག་དཔེར་ན་ད་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ཧར་ཀིབ་རེད། རྒྱལ་ས་ཀིབ་རེད། ཨ་ནི་ཡུཀ་རེན་ལྷོ་ནང་ལ་ཡོད་ཡུཀ་རེན་གྲོང་ཁྱེར་ཨོ་ཌི་ས་དང་དེ་ཚོ་ནང་གང་ལྟར་གཏོར་སྐྱོན་མུ་མཐུད་གཏོར་སྐྱོན་མུ་མཐུད་ཙམ་མ་ཡིན་པ་ད་དེ་རིང་ག་གཏོར་སྐྱོན་སོང་ལ་ཨ་ནི་ཡུཀ་རེན་མི་མང་10་ཙམ་དེ་འདྲ་རྐྱེན་ལམ་དུ་ཤོར་ཡོད་པའི་ཡང་དེ་འདྲ་གང་ལྟར་བས་ད་གནས་ཚུལ་ཅིག་ཐོན་གྱི་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་ཏེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་ག་ད་ཅིག་ད་ལྟ་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཕྱི་ད་དེ་རིང་དེ་ལ་ངས་མཚམས་བཞག་ཨ་ནི་དེ་མཉམ་དུ་ཡང་ད་ལྟ་ང་ཚོ་སང་ཉིན་གནངས་ཉིན་སུ་ག་ཟེར་ཏེ་ཡང་གནས་ཚུལ་གལ་ཆེ་བོ་དང་ཨ་ནི་ཡང་འགྱུར་བ་གལ་ཆེ་བོ་ག་རེ་ཡོང་མིན་ལ་གཞིགས་བྱས་ནས་ཡང་ངས་བརྙན་ཐུང་དེར་སོ་སོ་ནས་ཚང་མ་ཅིག་སྐུ་རོ་ཅིག་འོ་ལགས་སོ། ཡང་ང་ཚོ་དེ་ག་ཟེར་ཏེ་སང་ཉིན་གནངས་ཉིན་ག་ལེ་ག་ལེ་བཅར་ཡོང་། ལགས་སོ། ཐུགས་རྗེ་གནང་།